སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2147 བོད་ཟླ་3 པའི་ཚེས་4 དང་ཕྱི་ལོ་2020 ལོ་གི་ཕྱི་ཟླ་4 པའི་ཚེས་27 གཟའ་ཟླ་བ་རེད། ཨ་རིའི་རླུང་འཕྲིན་ཁང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་ང་ཚེ་རིང་སྐྱིད་ཀྱིས་སྙན་སྒྲོན་ཞུ་རྒྱུ་ཡིན། འཛམ་གླིང་རྒྱལ་ཁབ་ཁ་ཤས་དང་ཨ་མི་རི་ཀ་གི་ནང་གི་མངའ་སྡེ་ཁག་ཅིག་གི་ནང་དུ་ནད་ཡམས་སྔོན་འགོག་གི་དམ་དྲག་ལྷོད་ཡངས་བཏང་སྟེ། ད་ལྟའི་ཆར་ཚོང་ལས་ཆུང་ཁག་རིགས་ནས་སྒོ་འབྱེད་བྱ་རྒྱུ་འགོ་བཙུགས་འདུག་ཨ་རིའི་ཇོན་སི་ཧོབ་ཀིན་སི་སྨན་ཁང་གིས་གནས་ཚུལ་སྤེལ་བ་ལས། ད་ལྟ་འཛམ་གླིང་ཁྱོན་ཡོངས་སུ་ཐོག་མ་རྒྱ་ནག་ཝུ་ཧན་ནས་རིམ་བཞིན་འཛམ་གླིང་ས་གནས་གང་སར་ཁྱབ་པའི་ནད་ཡམས་དེ་འགོས་པའི་ནད་པ་ས་ཡ་3 ལ་ཟིན་གྱི་ཡོད་པ་དང་། འཆི་སྐྱོན་བྱུང་བ་འབུམ་2་དང་སྟོང་6 བརྒལ་བཞིན་པ་རེད། དེ་ལྟར་རུང་སྤྱི་ཚོགས་རྒྱང་བཀྱེད་ཀྱི་སྲིད་ཇུས་འོག་ཏུ་ཕྱོགས་ཡོངས་སུ་དཔལ་འབྱོར་དང་མིའི་སེམས་ཁམས་ལ་དཀའ་ངལ་འཕྲད་བཞིན་པ་ལྟར། ཨ་མེ་རི་ཀའི་ནང་དུ་ཨ་ལ་སི་ཀ་མངའ་སྡེ་དང་ཇོར་ཇི་ཡ། ཁན་ཊ་ཀི། མོན་ཊ་ན་བཅས་སུ་གཟའ་འཁོར་འདིའི་སྔ་ཕྱི་ནས་ལུས་སྦྱོང་བྱེད་ས་དང་ཚོང་ཁང་ཆུང་བ་གི་རིགས། ཟ་ཁང་དང་ཆང་ཁང་སོགས་རིམ་བཞིན་སྒོ་ཕྱེ་འགོ་འཛུགས་ཀྱི་ཡིན་པ་རེད། གཞན་ཡང་མེ་རི་ལེན་ཌི་མངའ་སྡེ་དང་མི་ནི་སོ་ཊ་ལ་སོགས་པའི་མངའ་སྡེ་ཁ་ཤས་ཀྱི་ནང་དུ་ད་དུང་ཉི་མ་ཁ་ཤས་ལ་ནད་ཡམས་ཀྱི་གནས་སྟངས་ལ་བལྟས་ཏེ་ཐག་གཅོད་བྱ་རྒྱུ་ཡིན་པ་བཤད་འདུག་ཡང་ཨ་རིའི་ཧ་ཝ་ཡི་མངའ་སྡེ་རུ་སྤྱི་ཟླ་5 པའི་ཟླ་མཇུག་བར་དུ་མུ་མཐུད་ནས་དམ་དྲག་ལྷོད་ཡངས་གཏོང་རྒྱུ་མིན་པ་གསལ་བསྒྲགས་སྤེལ་འདུག་གཞན་ཡང་ཨ་རིའི་ནང་གི་ནད་ཡམས་གནོད་པ་ཐེབས་ས་ཆེ་ཤོས་ནིའུ་ཡོག་ཏུ་འཛུགས་སྐྲུན་དང་བཟོ་གྲྭ་ཚོང་ལས་ཁང་ཁག་རིམ་བཞིན་སྒོ་འབྱེད་བྱ་ཐུབ་ངེས་ཀྱང་། སྤྱི་ཟླ་5 པའི་ཚེས་15 བར་དུ་ད་དུང་མུ་མཐུད་ནས་ལྷོད་ཡངས་གཏོང་གི་མིན་པ་རེད། གང་ལྟར་ཨ་རིའི་འགོས་ནད་སྔོན་འགོག་གི་ཆེད་དོན་མི་སྣས་བརྗོད་ན། གལ་ཏེ་ནད་ཡམས་སྔོན་འགོག་ལྷོད་ཡངས་བཏང་ཚེ། ཨ་རིའི་ནང་བསྐྱར་དུ་ནད་ཡམས་ཀྱི་གནས་སྟངས་ཛ་དྲག་ཇེ་ཆེར་འགྲོ་བའི་ཉེན་བརྡ་བཏང་འདུག་གཞན་ཡང་ནད་ཡམས་ཀྱི་གནོད་ཐེབས་ཆེ་གྲས་ཨི་ཊ་ལི་གི་ནང་དུ་ནད་པ་གསར་བ་ཇེ་ཉུང་ལ་འགྲོ་བཞིན་པ་ལྟར། སྤྱི་ཚོགས་བྱེད་སྒོ་རྒྱུན་ལྡན་ལྟར་སྒོ་འབྱེད་བྱས་ཡོད་པ་རེད་ལ། སི་པན་གྱི་ནང་དུ་ཡང་དེ་ལྟར་ལྷོད་ཡངས་གཏོང་འགོ་བཙུགས་ཡོད་པ་རེད། བོད་པ་ལས་འགུལ་བ་ཨ་ཉ་སེང་སྒྲ་ལགས་ལ་རྒྱ་ནག་གཞུང་གིས་ལོ་7 གྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དེ་ལ་ངོས་ལེན་མེད་པའི་ཞུ་གཏུག་གི་འོག་ནས་ཁྲིམས་བཤེར་བྱེད་བཞིན་པ་རེད་འདུག་ས་གནས་གཞུང་འབྲེལ་དཔོན་རིགས་ཀྱི་ལྐོག་ཟ་རུལ་སུངས་ལ་མང་ཚོགས་ཀྱི་ཚབ་བྱས་ཏེ་ངོ་རྒོལ་བྱེད་མཁན་བོད་པ་ལས་འགུལ་བ་ཨ་ཉ་སེང་སྒྲ་ལགས་སྤྱི་ལོ་2018 ལོར་འཛིན་བཟུང་བྱས་རྗེས། མགོ་ལོག་ས་ཁུལ་གྱི་རུ་སྡེ་ཚོས་ཁོང་གློད་གྲོལ་ཡོང་བར་ཞུ་གཏུག་བྱས་པར་སྣང་མེད་ཀྱི་ཐོག་ནས། སྔ་ལོའི་སྤྱི་ཟླ་12 པའི་ཚེས་6 གི་ཉིན་ལ་སྤྱི་ཚོགས་དཀྲུག་པའི་ཉེས་འཛུགས་ཀྱིས་མགོ་ལོག་ཁྲིམས་ཁང་ཞིག་གིས་ལོ་7 གྱི་བཙོན་འཇུག་ཁྲིམས་ཐག་བཅད་མྱོང་བ་རེད། སྐབས་དེར་ཁོང་གི་ཁྲིམས་རྩོད་པ་ལིང་ཆི་ལི་ཡིས་གསལ་བསྒྲགས་སྤེལ་ཏེ། ཨ་ཉ་སེང་སྒྲ་ཡིས་ཉེས་འཛུགས་དེར་ངོས་ལེན་མེད་པར། མགོ་ལོག་ཁུལ་ཆེས་མཐོའི་ཁྲིམས་ཁང་ལ་ཞུ་གཏུག་བྱ་རྒྱུ་ཡིན་པ་བརྗོད་ཡོད། དེ་རིང་ཚེས་27 གི་ཉིན་ལ་ཨ་ཉ་སེང་སྒྲ་ཡིས་བཙོན་འཇུག་བྱས་པའི་ནག་ཉེས་དེར་ངོས་ལེན་མེད་པ་གི་ཁྲིམས་བཤེར་བྱེད་གཏན་འཁེལ་ཡོད་འདུག་ཡིན་ན་ཡང་ད་ལྟའི་བར་དུ་ད་དུང་ཁྲིམས་བཤེར་དེ་དུས་ཐོག་ལྟར་བྱས་ཡོད་མེད་དང་། ཁྲིམས་རྩོད་པ་ཁྲིམས་རར་བཅར་དུ་བཅུག་ཡོད་མེད། ཨ་ཉ་སེང་སྒྲ་ཡིས་ཁོང་གི་མངོན་འདོད་བཤད་ཐུབ་ཡོད་མེད་སོགས་བཤད་ཚོད་ཐེབས་ཀྱི་མེད་པ་རེད། རྒྱལ་སྤྱིའི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གིས་ཨ་ཉ་སེང་སྒྲ་ལགས་ཀྱིས་གཞུང་ཁྲིམས་དང་འགལ་བའི་བྱས་ཉེས་ཅི་ཡང་བསགས་མེད་པས་ཁོང་གློད་གྲོལ་ཡོང་དགོས་པ་ལ་ལས་འགུལ་སྤེལ་བཞིན་འདུག་དེ་བཞིན་ད་ཐེངས་ཡང་རྒྱལ་སྤྱིའི་བོད་ཀྱི་འབྲེལ་མཐུད་ཁང་གིས་ཨ་ཉ་སེང་སྒྲ་ཡི་ཁྲིམས་བཤེར་དེ་དྲང་བདེན་ཞིག་ཡོང་བ་ལ་འབོད་སྐུལ་ཞུ་བཞིན་པ་རེད། དབྱིན་ཇིའི་སྲིད་བློན་ཏོག་དབྱིབས་ནད་ཡམས་ལས་དྲག་སྐྱེད་བྱུང་སྟེ། ད་ལྟའི་ཆར་ལས་གནས་སུ་ཕྱིར་ལོག་བྱས་ཡོད་པ་དང་། མང་ཚོགས་ལ་གསུང་བཤད་གནང་འདུག་དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་ཏོག་དབྱིབས་ནད་ཡམས་ཕོག་སྟེ་སྨན་བཅོས་བྱས་པ་ལས་ད་ལྟ་དྲག་སྐྱེད་བྱུང་བའི་ཟླ་གཅིག་གི་རྗེས་འདིར་ཕྱིར་ལས་གནས་སུ་ཕེབས་ཏེ། དེ་རིང་གཟའ་ཟླ་བའི་ཉིན་ལ་སྲིད་བློན་ལས་ཁུངས་ཀྱི་མདུན་དུ་གསུང་བཤད་གནང་འདུག་ཁོང་ཡུན་རིང་ལས་གནས་སུ་ཕེབས་མ་ཐུབ་པར་དབྱིན་ཇིའི་མི་མང་ལ་དགོངས་སེལ་ཞུས་ཡོད་པ་རེད། གཞན་ཡང་དབྱིན་ཡུལ་གྱི་ཚོང་ལས་དང་དཔལ་འབྱོར་གནས་སྟངས་ཐད་ལ་ཆབ་སྲིད་ཚོགས་པ་ཁག་གི་བར་དུ་གྲོས་བསྡུར་བྱ་རྒྱུ་ཡིན་ན་ཡང་། ཏོག་དབྱིབས་ནད་ཡམས་སྔོན་འགོག་གི་ཆེད་དུ་སྤྱི་ཚོགས་རྒྱང་བཀྱེད་དང་ཁྱིམ་སྡོད་བཀའ་རྒྱ་ལ་སོགས་པའི་འགྲོ་འོང་བཀག་སྡོམ་ལྷོད་ཡངས་གཏོང་རྒྱུ་དེ་ད་ལྟ་ད་དུང་སྔ་དྲགས་པར་བརྗོད་འདུག་ནད་ཡམས་ལ་བརྟེན་ནས་ཧོང་ཀོང་དུ་དམངས་གཙོའི་ལས་འགུལ་མཚམས་འཇོག་བྱས་ཏེ་ཟླ་བ་གཅིག་འགོར་བཞིན་པའི་སྐབས་འདིར། ད་ལྟའི་ཆར་བསྐྱར་དུ་ཧོང་ཀོང་གི་ནང་དུ་དམངས་གཙོའི་ལས་འགུལ་སྤེལ་བཞིན་འདུག་ཚེས་24 གི་ཉིན་ལ་ཧོང་ཀོང་གི་རྒྱལ་སྤྱིའི་དཔལ་འབྱོར་ལྟེ་གནས་སུ་མི་གྲངས་100 ལྷག་གིས་དམངས་གཙོའི་སྐད་འབོད་བྱས་པའི་རྗེས་ཀྱི་ཁ་སང་ཚེས་26 གི་ཉིན་ལ། ཧོང་ཀོང་གི་སི་ཊི་པ་ལ་ཛའམ་ཐའེ་ཀུའུ་ཁྲིན་ཞེས་པའི་ཁྲོམ་ར་ཆེན་མོ་དེ་ལ་མི་གྲངས་བརྒྱ་ཕྲག་ཁ་ཤས་འཛོམས་ཏེ། ཧོང་ཀོང་དམངས་གཙོའི་ལས་འགུལ་གྱི་རྒྱལ་གཞས་བཏང་ཞིང་། ཡང་ཁ་ཤས་ཀྱིས་ཧོང་ཀོང་བཅིངས་འགྲོལ་བཏང་ནས་དུས་རབས་ཀྱི་གསར་བརྗེ་བྱ་དགོས་ཞེས་པའི་དར་ཆ་སོགས་བཟུང་ནས། ང་ཚོས་ཁྱེད་དང་མཉམ་དུ་གཞས་གཏོང་ཞེས་པའི་ལས་འགུལ་སྤེལ་འདུག་དེའི་ཁྲོད་དུ་མཉམ་ཞུགས་པ་ཕལ་ཆེ་ཤོས་དེ་གཞོན་སྐྱེས་ཡིན་པ་རེད། ཡིན་ན་ཡང་ལས་འགུལ་འགོ་བཙུགས་ཏེ་ཡུན་རིང་མ་སོང་བར་དྲག་ཆས་སྤྲས་པའི་ཉེན་རྟོག་པ་མང་པོ་ཁྲོམ་རའི་ནང་འབྱོར་ཏེ། མི་མང་རང་རང་སར་ལོག་དགོས་པའི་བརྡ་བཏང་བ་དང་། དེའི་རྗེས་དེ་ལས་ལྷག་པའི་ཉེན་རྟོག་པ་མང་པོ་འབྱོར་ཏེ། མི་རྣམས་ཁ་འཐོར་བཏང་སྟེ་ཁྲོམ་ར་ནས་མི་རྣམས་ཕྱིར་སྤེལ་ཡོད་པ་རེད། ཁྲོམ་ར་དེའི་ཕྱིར་མི་མང་གིས་ཉེན་རྟོག་པར་ཁ་རྩོད་བྱས་པ་དང་། ཉེན་རྟོག་པས་མི་མང་ལ་རང་རང་སར་མ་ལོག་ཚེ་ཉེས་གཅོད་ཡི་གེ་སྤྲོད་རྒྱུའི་འཇིགས་སྣང་སྐུལ་བཞིན་པ་སོགས་བརྒྱུད་ལམ་ཁག་ཏུ་མཐོང་རྒྱུ་འདུག་བྱང་ཀོ་རི་ཡ་གི་འགོ་ཁྲིད་ཁིམ་ཇོང་ཨུན་ད་ལྟའི་ཆར་གསོན་པོར་འཚོ་གནས་ཡོད་མེད་ཀྱི་ཐད་ནས་གནས་ཚུལ་འདྲ་མིན་ཐོན་གྱི་ཡོད་པའི་སྐབས་འདིར། བྱང་ཀོ་རི་ཡ་དང་གཞན་ཡང་ལྷོ་ཀོ་རི་ཡ་གི་ཕྱོགས་ནས་གསལ་བཤད་ཅིག་བྱས་འདུག་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་ཇོང་ཨུན་ཕྱི་ཟླ་4 པའི་ཚེས་15 ཉིན་གྱི་དམར་ཤོག་རྒྱལ་ཁབ་དེའི་གསར་འཛུགས་པ་ཁོང་གི་དཔུང་བོའི་འཁྲུངས་ཚེས་དུས་སྟོན་གྱི་མཛད་སྒོར་ཞུགས་མེད་པ་དང་། ཉིན་40 ཙམ་ལ་མི་མང་གི་མིག་ལམ་དུ་མ་མངོན་པའི་བདེ་ཐང་ཡིན་མིན་གྱི་ཐད་ནས་གནས་ཚུལ་འདྲ་མིན་ཐོན་བཞིན་པ་དེར། དེ་རིང་གཟའ་ཟླ་བའི་ཉིན་ལ་བྱང་ཀོ་རི་ཡ་གི་གཞུང་འབྲེལ་གསར་ཁང་གིས། བླ་ན་མེད་པའི་དབུ་ཁྲིད་ཁིམ་ཇོང་ཨུན་གྱིས་ཝུན་སན་མཁལ་མ་ཡུལ་སྐོར་ལྟེ་གནས་ཀྱི་བཟོ་ལས་པ་དང་གཞུང་འབྲེལ་འཛུགས་སྐྲུན་འགན་ལེན་པ་ཡོངས་ལ་བཀའ་དྲིན་ཞུས་ཡོད་ཅེས་གསར་འགྱུར་སྤེལ་ཏེ། ཁིམ་ཇོང་ཨུན་སྔར་བཞིན་སྲིད་དབང་བཟུང་སྟེ་བདེ་འཚམ་ཡིན་པའི་རྣམ་པ་ཞིག་མངོན་ཐབས་བྱས་ཡོད་ཀྱང་། ཁོང་གི་པར་དང་བདེ་ཐང་སོགས་ཀྱི་སྐོར་ནས་གནས་ཚུལ་གང་ཡང་མེད་པ་རེད། དེ་དང་ཕྱོགས་མཚུངས་ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཇེ་ཨིན་གྱི་བདེ་སྲུང་སློབ་སྟོན་པ་མུན་ཁྲིན་ཨིན་དང་ལྷོ་ཀོ་རི་ཡའི་ཟླ་སྒྲིལ་ལྷན་ཁང་བཅས་ཀྱིས་ཁིམ་ཇོང་ཨུན་བདེ་འཚམ་ཡིན་པ་དང་བྱང་ཀོ་རི་ཡ་གི་ནང་དུ་རྒྱུན་ལྡན་མིན་པ་གང་ཡང་མིན་པའི་ཡིད་ཆེས་བྱེད་བཞིན་པར་བརྗོད་ཡོད། དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། གསར་འགྱུར་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ།